དེ་རིང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་ཛ་དྲག་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་121་དེ་ཆགས་ཀྱི་འདུག་ཐོག་མ་དེ་ལ་ལས་རིམ་གསན་མཁན་དང་གཟིགས་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། གུས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་པད་མ་གཡུ་སྒྲོན་ཡིན། དེ་རིང་ལས་རིམ་འདིའི་བརྒྱུད་གནད་དོན་གསུམ་ཐོག་ལ་ནི་ཞུ་རྒྱུ་ཡིན། དང་པོ། འདས་པའི་བདུན་ཕྲག་གཅིག་གི་ནང་ལ་ཏོག་དབྱིབས་གཉན་རིམས་ཀྱི་སྐོར་དང་། གཉིས་པ། མང་ཀི་པོག་སི་སྐོར་བྱས། ཨ་ནི་གསུམ་པ། བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུ་དང་འབྲེལ་བའི་གྲོས་ཆོད་ཁག་ཅིག་ལ་སྙན་སྒྲོན་ཞུ་རྒྱུ་ཡིན། དང་པོ། འདས་པའི་བདུན་ཕྲག་གཅིག་གི་ནང་བོད་མི་གཞིས་ཆགས་བཞི་ཡི་ནང་ལ་ཨ་ནི་མི་གྲངས་22ལ་ཏོག་དབྱིབས་ནད་རྟགས་ཐོན་བཞག་ཞུ་ཡས་ཡིན། ཨ་ནི་མི་22ལ་ནད་རྟགས་ཐོན་པའི་ནང་ནས་མི་གཅིག་འདས་གྲོངས་ཕྱིན་བཞག་ཞུ་ཡས་ཡིན། དེ་ཡང་དགུང་ལོ་95བྱས་པ་ཞིག་རེད་བཞག་ད་ལྟའི་ཆར་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཏོག་དབྱིབས་གཉན་རིམས་ན་བསྡད་མཁན་མི་གྲངས་21ཞིག་འདུག་ཨ་ནི་ཏོག་དབྱིབས་ནད་ཡམས་འགོ་བཙུགས་པ་ནས་བཟུང་ནས་ནི་ད་ལྟ་བར་བོད་མི་གྲངས་9100ལ་ཨ་ནི་ནད་རྟགས་དེ་ཐོན་བཞག་ཞུ་ཡས་ཡིན། ཨ་ནི་མི་གྲངས་170ཨ་ནི་ད་བར་ནད་རྟགས་དེ་ཐོན་བྱས་ཨ་ནི་འདས་གྲོངས་ཕྱིན་པ་བྱུང་བཞག་ཞུ་ཡས་ཡིན། ཨ་ནི་ཏོག་དབྱིབས་གཉན་རིམས་ནད་རྟགས་དེ་འགོ་བཙུགས་པ་ནས་བཟུང་ཨ་ནི་ད་ལྟ་བར་དུ་ཁྱོན་བསྡོམས་པས་ད་བར་བོད་མི་གྲངས་9291ལ་ཨ་ནི་ན་ཚ་དེ་བྱུང་བཞག་ཞུ་ཡས་ཡིན། ཨ་ནི་སྔོན་ཁབ་སྐོར་ལ་ཞུས་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལ་ད་བར་མི་གྲངས་11321ལ་སྔོན་ཁབ་གསུམ་པ་བུ་སི་ཊར་ཤོཊ་དེ་ཐོབ་པ་བྱུང་བཞག་ཞུ་ཡས་ཡིན། དེ་ནས་མང་ཀི་པོག་སི་སྐོར་ལ་ཞུ་ཆོག་ཅིག་མང་ཀི་པོག་སི་དེ་ད་དེང་སང་འཛམ་གླིང་ས་ཕྱོགས་གང་ས་ལ་ཨ་ནི་ཁྱབ་གདལ་འགྲོ་བཞིན་པའི་ཨ་ནི་ནད་ཡམས་ཅིག་རེད་བཞག་ཞུ་ཡས་ཡིན། ཨ་ནི་མང་ཀི་པོག་སི་དེ་ཐོག་མ་1970ལོ་ལ་ཨ་ནི་ཨ་ཧྥི་རི་ཀ་ལུང་པ་ལ་ན་ཚ་དེ་ཐོག་མ་ཐོན་བཞག་ཞུ་ཡས་ཡིན། ཨ་ནི་དེ་རྗེས་ན་ཚ་དེ་བརླག་བྱས་དེ་རྗེས་སླར་ཡང་ད་དེང་སང་ན་ཚ་དེ་འཛམ་གླིང་ག་བ་ག་ས་ལ་ཁྱབ་བསྡད་དུས་ཨ་ནི་ད་ལྟའི་ཆར་ལ་མང་ཀི་པོག་སི་འཛམ་གླིང་རྒྱལ་ཁབ་78ནང་ལ་ནི་འདུག་མི་གྲངས་ཁྱོན་18000ལྷག་ཙམ་ལ་འདུག་ན་ཚ་དེ་འགོས་བཞག་ཞུ་ཡས་ཡིན། ཨ་ནི་རྒྱ་གར་ནང་ལ་ཆ་བཞག་ན་ཨ་ནི་ད་རིང་གི་ཉིན་མོ་བར་དུ་མི་གྲངས་དྲུག་ལ་ནད་རྟགས་དེ་ཐོན་འདུག་ཞུ་ཡས་ཡིན། ཨ་ནི་མང་ཀི་པོག་སི་གི་ན་ཚ་དེ་ཁྱབ་སྟངས་དེ་ཞུ་བ་རོ་ཅིག་ཡིན་ན་ཨ་ནི་ན་ཚ་དེ་ཁྱབ་སྟངས་དེ་མི་དང་མི་ཨ་ནི་གཟུགས་པོ་འབྲེལ་བ་བྱས་བྱས་ཨ་ནི་ན་ཚ་དེ་འགོས་ཀྱི་འདུག་ཨ་ནི་གློ་དང་ཧབ་ཆི་རོ་ཅིག་རྒྱག་བྱས་ཨ་ནི་ནད་འབུ་དེ་འདུག་འགོས་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ནད་གཞི་ད་ན་བསྡད་མཁན་མང་ཀི་པོག་སི་ད་ན་བསྡད་མཁན་མི་དེ་ལ་ཨ་ནི་འབུར་ཏོ་རོ་དང་ཆུ་སེར་རོ་ཐོན་བྱེད་ཀྱི་འདུག་ཨ་ནི་དེ་མི་དེ་གི་གལ་སྲིད་ན་བསྡད་པའི་གི་གོས་དང་ཨ་ནི་མལ་ཆའི་རིགས་ནས་ཨ་ནི་ང་ཚོ་ན་ཚ་དེ་འགོས་ཀྱི་འདུག་ཞུ་ཡས་ཡིན། བྱས་ཙང་རྣམ་པ་ཚོ་ཨ་ནི་ཕྱི་ལ་ཕེབས་པ་རོ་ཅིག་ཡིན་ན་དམིགས་བསལ་གྱི་མགྲོན་ཁང་ནང་ལ་དེ་འདྲའི་བཞུགས་པ་རོ་ཅིག་ཡིན་ན་ཨ་ནི་མགྲོན་ཁང་ནང་ལ་མ་ཐད་གོང་ལ་ཨ་ནི་ཉལ་ཁྲི་དང་ཨ་ནི་མལ་ཆས་དེ་ཚོ་གཙང་མ་རེད་འདུག་མ་རེད་འདུག་སོ་སོ་ངོས་ནས་ཐུགས་སྣང་གནང་དགོས་ཡས་དེ་གལ་ཆེན་པོ་རེད་ཤག་ཞུ་ཡས་ཡིན། ཨ་ནི་གཙོ་བོ་ནད་ཡམས་དེ་ང་ཚོ་ད་ཏོག་དབྱིབས་གཉན་རིམས་19ཡིན་ན་འདྲ་ཨ་ནི་མང་ཀི་པོག་སི་ཡིན་པ་རོ་ཅིག་ཡིན་ན་འདྲ་ང་ཚོ་སྔོན་འགོག་བྱེད་དགོས་ཡས་དེ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་ཁ་རས་མུ་མཐུད་ནས་ང་ཚོ་གྱོན་དགོས་ཡ་བྱས། ཨ་ནི་མང་ཀི་པོག་སི་ན་ཚ་སྙུང་བསྡད་མཁན་མི་གཅིག་ཡིན་ན་གློ་རོ་ཅིག་རྒྱག་བྱེད་དུས་ཨ་ནི་ཡང་ན་ཚ་དེ་འགོས་ལས་སླ་པོ་ཡོད་དུས་ཨ་ནི་དེ་ནང་བཞིན་གྱི་ཏོག་དབྱིབས་གཉན་རིམས་19ཡིན་ན་ཡང་ཨ་ནི་འདུག་གློ་དང་དེ་འདྲའི་རིགས་ནི་འགོས་ལས་སླ་པོ་ཡོད་དུས་ཨ་ནི་ཁ་རས་མུ་མཐུད་ནས་གྱོན་ཡ་དེ་རེད་ཤག་ཞུ་ཡ་ཡིན། ཨ་ནི་གཉིས་ནས་ང་ཚོ་མི་འཛོམས་ས་མང་པོ་འགྲོ་དང་ཨ་ནི་ཁྲོམ་འགྲོ་ལ་ཨ་ནི་གལ་སྲིད་བྱུང་ན་ད་མ་ཕེབས་ཡ་གི་འབད་བརྩོན་གནང་ཡ་བྱས། ཨ་ནི་གལ་སྲིད་ཕེབས་དགོས་བྱུང་ན་ཨ་ནི་ཁ་རས་ངེས་པར་དུ་གྱོན་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་དེ་ནས་མི་དང་མིའི་བར་ལ་ཨ་ནི་འདུག་བར་ཐག་བཞག་དགོས་ཡ་དེ་ཨ་ནི་མུ་མཐུད་ནས་བཞག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་གྱི་ཨ་ནི་ལག་པ་ཡང་སེ་ཡང་སེ་གི་འཁྲུ་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ལ་ང་བཙན་བྱོལ་བོད་མི་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུ་དེ་ད་ལྟ་ཉེ་ཆར་ཟླ་བ་འདི་གི་ནང་ལ་ཚེས་14དང་15ཉིན་གཉིས་ཀྱི་རིང་ལ་རྡ་རམ་ས་ལ་ལ་ཚོགས་ཡོད་རེད། ཨ་ནི་ཚོགས་འདུ་དེའི་སྐབས་ལ་ཨ་ནི་གཙོ་བོ་བརྗོད་གཞི་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་འདུག་ན་ཚ་མང་པོ་ཡོད་པའི་ནང་ནས་ན་ཚ་མང་ཤོས་ལྔ་དེའི་ཐོག་ལ་ཨ་ནི་ན་ཚ་གདོང་ལེན་བྱེད་སྟངས་དང་ན་ཚ་དྲག་ཐབས་དང་ཨ་ནི་ཐབས་ལམ་བྱེད་ཕྱོགས་ཐོག་ཨ་ནི་ང་ཚོ་གྲོས་ཆོད་མང་པོ་ཅིག་བཞག་ཡོད་རེད། ཨ་ནི་ན་ཚ་མཐོ་ཤོས་ལྔ་དེ་ག་རེ་རེད་ཞུས་པ་རོ་ཅིག་ཡིན་ན་ཨ་ནི་ཁྲག་རླུང་སྟོད་འཚངས་ཀྱི་ནད་གཞི་བྱས་ར། ཨ་ནི་དབུགས་འཚང་གཉན་ཚད་བྱས། ཨ་ནི་ཕོ་བའི་གཉན་ཚད་བྱས། ཟ་ཁུ་གཅིན་སྙི་གི་ནད་གཞི་བྱས། ཨ་ནི་ཤ་རྒྱུས་དང་རུས་པའི་གི་ནད་གཞི་འདུག་ན་ཚ་ལྔ་ཅིག་ཐོག་ལ་ང་ཚོ་གི་ཨ་ནི་འདུག་སྔོན་འགོག་ག་འདྲས་བྱེད་དགོས་འདུག་ཐབས་ལམ་ག་འདྲས་འདུག་དེ་འདྲས་ཅིག་གྲོས་ཆོད་མང་པོ་ཅིག་བཞག་ཡོད་པའི་ནང་ནས་ཨ་ནི་གྲོས་ཆོད་ཁག་ཅིག་ད་རིང་ལས་རིམ་འདིའི་བརྒྱུད་ལ་ཨ་ནི་སྙན་སྒྲོན་ཞུ་ཆོག་པ་ཞིག་ཞུ་ཡས་ཡིན། ཨ་ནི་གྲོས་ཆོད་ཁག་ གཅིག་ག་རེ་ཞུས་པ་རོ་བྱས་ན་ཨ་ནི་དང་པོ་དེ་ལ་གཞིས་ཆགས་ཁག་ནང་ལ་ང་ཚོ་ལོ་རེ་ལ་ཨ་ནི་ཐེངས་རེ་མང་ཚོགས་ནས་ཨ་ནི་ལུས་པོའི་རིང་ཚད་ལ་དཔག་པའི་ཨ་ནི་ལྗིད་ཚད་བརྟག་དཔྱད་ང་ཚོ་BMI Body Mass Index ཞུ་ར་འདི་བརྟག་དཔྱད་ཀྱི་ལས་རིམ་གཅིག་ང་ཚོ་སྤེལ་འགོ་བཙུགས་ཡ་འདི་རེད། འདི་གྲོས་ཆོད་ཅིག་བཞག་ཡོད་རེད། ཨ་ནི་གྲོས་ཆོད་གཉིས་པ་འདི་ང་ཚོ་འདི་རེད། ལུས་རྩལ་དང་སྒོར་གཞས་སོགས་ལ་ཨ་ནི་ང་ཚོ་དུས་ལུས་ལ་རྩོལ་བཅག་ཡོང་རྒྱུ་གི་ཁོར་ཡུག་བསྐྲུན་ཡས་དེ་རེད། ཨ་ནི་དེང་སང་ད་ང་ཚོ་གཞིས་ཆགས་ཁག་ཕལ་ཆེར་མང་ཆེ་ལ་ཚང་མ་ང་སྒོར་གཞས་ལ་ཨ་ནི་འཁྲབ་ཡས་ཀྱི་དོ་དབྱིངས་ཞུགས་ཡོད་དུས་ཨ་ནི་སྒོར་གཞས་དེ་འཁྲབ་ན་ཨ་ནི་སོ་སོ་གཟུགས་པོ་གཅིག་པོ་ཙམ་མ་ཡིན་པ་སེམས་ཁམས་ལ་ཡང་དུ་ཕན་ཐོགས་པོ་ཡོད་དུས་ཨ་ནི་སྒོར་གཞས་དེ་འདྲ་རིགས་ཀྱི་ཁོར་ཡུག་བསྐྲུན་བྱེད་ཀྱི་ང་ཚོ་དུ་རིམ་པས་བྱས་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ནས་ཁྱབ་ཁོངས་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་ལ་རིམ་པས་ང་ཚོ་གསལ་བསྒྲགས་བྱེད་ཀྱི་དེ་འདྲའི་གྲོས་ཆོད་ཅིག་བཞག་ཡོད་རེད་ཞུ་ཡས་ཡིན། ཨ་ནི་གྲོས་ཆོད་ཁག་ཅིག་ཡང་འདི་རེད། ཁྲག་ཤེད་ཡོད་པའི་ཨ་ནི་ནད་པ་རྣམས་ཨ་ནི་ང་ཚོ་སྐད་འཕྲིན་ཟུར་དུ་བཟོས་སྒྲིག་གིས་ཨ་ནི་ཕན་ཚུན་སྐད་འཕྲིན་ཚོགས་པ་ཅིག་བཟོས་བྱས་ཨ་ནི་སྐད་འཕྲིན་ཚོགས་པ་དེ་བརྒྱུད་ནས་ཨ་ནི་ང་ཚོ་ནད་གཞི་གཟའ་འཁོར་གཅིན་སྙིའི་རིགས་རེད། ནད་གཞི་དེ་འདྲའི་རིགས་ལ་ང་ཚོ་གོ་རྟོགས་སྤེལ་གྱི་ཡང་དུ་གྲོས་ཆོད་ཁག་ཅིག་བཞག་ཡོད་རེད་ཞུ་ཡས་ཡིན། དེ་ནང་བཞིན་གྱི་དབུགས་བསགས་གཉན་ཚད་དང་འབྲེལ་ལ་ང་ཚོ་ནད་གཞི་དེ་རིགས་ཡོད་པའི་ཨ་ནི་དབུགས་བསགས་གཉན་ཚད་ཡོད་རྒྱུ་ནད་གཞི་རིགས་དེ་ཚོ་ལ་ང་ཚོ་གི་ནད་པ་དེ་ཚོ་ལ་དུས་ཐོག་ཨ་ནི་སྨན་པ་ལ་བསྟེན་གཏུགས་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཨ་ནི་ཕྱི་ལུགས་དང་བོད་ཀྱི་གསོ་བ་རིག་པའི་སྨན་གཉིས་ཀར་ཟུང་འབྲེལ་ཐོག་ནས་ཨ་ནི་ང་ཚོ་བཅོས་ཐབས་ལམ་སྟོན་གསལ་བསྒྲགས་བྱེད་ཡས་ཀྱི་དེ་འདྲའི་གྲོས་ཆོད་ཅིག་བཞག་ཡོད་རེད། དེ་ནང་བཞིན་གྱི་ཕོ་བའི་གཉན་ཚད་ནད་གཞི་ང་ཚོ་H. pylori དང་Gastritis ནད་གཞི་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ད་ལྟ་ཁྱབ་དེ་འགྲོ་བཞིན་པ་མ་ཟད་ཨ་ནི་ང་ཚོ་ནད་གཞི་དེ་གལ་སྲིད་དེ་ཕོ་བའི་གཉན་ཚད་རིགས་ཀྱི་ནད་གཞི་དེ་ཚོ་ཨ་ནི་གཟབ་གཟབ་མ་བྱས་པ་རོ་བྱས་ན་ཨ་ནི་མ་འོངས་པ་ཨ་ནི་འབྲས་ནད་ལ་འགྱུར་བའི་ཉེན་ཚབས་ཆེན་པོ་ཡིན་དུས་ཨ་ནི་མི་མང་ཡོངས་ལ་ང་ཚོ་ནད་རྟགས་ཡོད་མེད་ཨ་ནི་དེ་འདྲའི་ས་གནས་ཁག་ཏུ་ང་ཚོ་དུ་ལས་འགུལ་སྤེལ་ཡས་ཀྱི་གྲོས་ཆོད་ཁག་ཅིག་བཞག་ཡོད་རེད་ཞུ་ཡས་ཡིན། དེ་ཡང་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་འཛིན་སྐྱོང་དང་སྤྱི་ཚོགས་འཕྲོད་བསྟེན་ཚན་པ་བཅས་ཨ་ནི་སྨན་རྩིས་ཁང་ང་ཚོ་བཅས་མཉམ་རུབ་ཐོག་ནས་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕོ་བའི་གཉན་ཚད་ཀྱི་ནད་གཞི་དེ་འདུག་མི་འདུག་བརྟག་དཔྱད་བྱེད་ཡ་དང་དེ་འདྲའི་ལས་གཞི་སྤེལ་ཡས་ཀྱི་གྲོས་ཆོད་ཁག་ཅིག་བཞག་ཡོད་རེད་ཞུ་ཡས་ཡིན། དེ་ནང་བཞིན་གྱི་ང་ཚོ་གཟའ་འཁོར་གཅིན་སྙི་ནད་གཞི་གལ་སྲིད་ན་དེ་གི་དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ན་ཚ་མང་ཤོས་གཅིག་ཡང་གཟའ་འཁོར་གཅིན་སྙི་ནད་གཞི་གི་ན་ཚ་དེ་ཆགས་བསྡད་ཀྱི་ཡོད་དུས་ཨ་ནི་ནད་གཞི་དེ་རིགས་སྔོན་འགོག་བྱེད་ཚུལ་དུ་ཨ་ནི་ཉུང་མཐའ་ལ་ཨ་ནི་མི་མང་མང་ཚོགས་ལ་ང་ཚོ་འདུག་སྐར་མ་30་ཉུང་མཐའ་ལ་ཨ་ནི་འདུག་ལུས་རྩལ་རྩེ་དགོས་རེད་ལ་ཟེར་ཡ་འདྲ་བོ་དང་ཨ་ནི་ཞལ་ལག་མཆོད་སྟངས་ད་མ་འགྲིག་པའི་དབང་གིས་ནད་གཞི་དེ་གཅིག་ཆགས་ཡོང་དུས་ཨ་ནི་ནད་གཞི་དེ་རིགས་ཨ་ནི་ང་ཚོ་མ་ཡོང་བའི་ཆེད་དུ་མང་ཚོགས་ལ་ཨ་ནི་བརྒྱུད་རིམ་འདྲ་མིན་གྱི་ཐོག་ནས་ཨ་ནི་གོ་རྟོགས་ལས་གཞི་སྤེལ་ཡས་ཀྱི་གྲོས་ཆོད་ཁག་ཅིག་བཞག་ཡོད་རེད་ཞུ་ཡས་ཡིན། ཨ་ནི་དེ་མ་ཟད་ཡང་ཤ་རྒྱུས་དང་རུས་པའི་གི་ནད་གཞི་བྱུང་རྐྱེན་གཙོ་བོ་དེ་ང་ཚོ་སྡོད་སྟངས་དང་ཟ་སྟངས་དང་དེ་འདྲས་མ་འགྲིག་པའི་དབང་གིས་བྱུང་གི་ཡོད་དུས་ཨ་ནི་འཕྲོད་བསྟེན་ལས་ཁུངས་ངོས་ནས་ང་ཚོ་བརྙན་ཐུང་བཟོ་སྐྲུན་གྱིས་ཨ་ནི་སྤྱི་ཚོགས་དྲ་ལམ་བརྒྱུད་ལ་མང་ཚོགས་ལ་གོ་རྟོགས་སྤེལ་ཡ་ཆེད་ཨ་ནི་དེ་འདྲའི་གྲོས་ཆོད་ཁག་ཅིག་བཞག་ཡོད་རེད་ཞུ་ཡས་ཡིན། ཨ་ནི་ད་ག་རང་ཡིན། ཨ་ནི་གཙོ་བོ་ད་ནད་ཡམས་དེ་ད་ལྟ་ཏོག་དབྱིབས་གཉན་རིམས་19་བྱས་ཨ་ནི་ད་དེ་ནང་བཞིན་གྱི་ད་ཡང་མང་ཀི་པོག་སི་ལབ་ནས་ཨ་ནི་དུ་སྤྱི་ཚོགས་ནང་ལ་ད་དུ་འཛམ་གླིང་གང་ས་ལ་ཁྱབ་བསྡད་དུས་གཙོ་བོ་མི་མང་ངོས་ནས་ཨ་ནི་དུ་ནད་ཡམས་སྔོན་འགོག་བྱས་ཏེ་ཤིན་ཏུ་གལ་ཆེན་པོ་ཡིན་དུས་མང་ཚོགས་ལ་ཨ་ནི་དུ་ནད་ཡམས་སྔོན་འགོག་ཚུལ་དུ་ཨ་ནི་ཁ་རས་མུ་མཐུད་ནས་གྱོན་ཡ་བྱས། ཨ་ནི་ལག་པ་ཡང་སེ་ཡང་སེ་འཁྲུད་ཡ་བྱས། ཨ་ནི་སྤྱི་ཚོགས་ད་མི་མང་པོ་འཛོམས་ས་ལ་མ་ཕེབས་ཡ་འབད་བརྩོན་གནང་ཡ་བྱས། དེ་འདྲའི་རིགས་ལ་ཨ་ནི་མུ་མཐུད་ནས་ཨ་ནི་འདུག་གནང་རོགས་བྱེད་ཞུ་ཡ་ཡིན། དེ་ཙམ་ཡིན། ཐུགས་རྗེ་ཆེ་གནང་། ད་ལྟ་བདེ་ལེགས་སྨན་ཁང་གི་སྨན་པ་ཨེམ་ཆི་རྣམ་གྲོལ་ལགས་ལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཐོག་མར་ཞུ་ཡ་ལ་འདས་པའི་བདུན་ཕྲག་ཁ་ཤས་ནང་ལ་འཛམ་གླིང་ཁྱོན་ཡོངས་ལ་ཏོག་དབྱིབས་གཉན་རིམས་19་ནད་པའི་གི་གྲངས་འབོར་འདི་འཕར་གྱི་ཡོད་པའི་གི་གནས་སྟངས་ཤིག་ཆགས་ཀྱི་འདུག་ལྷག་པར་དུ་ལུང་པ་ཇ་པན་བྱས་ལྷོ་ཀོ་རི་ཡ། ཐའེ་ཝན། ཨོ་སི་ཀྲི་ལི་ཡ། ར་ཤི་ཡ། མེག་སི་ཀོ་དེ་ཚོའི་ནང་ལ་ཨ་ནི་ན་ཚ་མང་དུ་འཕར་དང་འཕར་བཞིན་འདུག་ད་རྒྱ་གར་ནང་ལ་ཡིན་པར་གཞིགས་ན་ཨ་ནི་འདས་པའི་ཟླ་བ་གཅིག་ལྷག་གི་ནང་ལ་ཨ་ནི་ནད་པའི་གི་གྲངས་འབོར་འདི་ཨ་ནི་འཕར་ཡོང་གི་འདུག་ལྷག་པར་དུ་མངའ་སྡེ་ཝེསྟ་བེང་གོལ། ཀེ་ར་ལ། ཏ་མིལ་ནཱ་ཌུ། མ་ཧཱ་རཱཤ་ཊྲ། ཀར་ནཱ་ཊ་ཀ། པན་ཇབ། ཇམ་མུ་ཀ་ཤི་མིར། ཧི་མ་ཅལ། གུ་ཇ་རཱཏ་འདི་ཚོའི་ནང་ལོགས་ལ་ཨ་ནི་ད་ན་ཚ་ཤུགས་ཆེན་པོ་ཅིག་ཡར་འཕར་ཡོང་གི་འདུག་དེ་བས་ཆུ་ཚོད་24་གི་ནང་ལོགས་ལ་ཨ་ནི་ན་ཚ་གསར་པ་ན་མཁན་20557་བྱུང་འདུག་ད་ག་ནང་བཞིན་འདས་གྲོངས་སུ་ཕྱིན་མཁན་དེ་མི་44་བྱུང་འདུག་ད་ ད་རྒྱ་གར་ནང་ལོགས་ལ་ད་ལྟའི་ཆ་ལ་ཨ་ནི་ན་ཚ་ན་བསྡད་མཁན་ཨེག་ཊིབ་ཀེ་སི་ལོཌ་འདི་101046་རེད་འདུག་ད་ལྟའི་གི་ད་རྒྱ་གར་ནང་ལོགས་ལ་ན་ཚ་འདུག་འཕར་ཡོང་ཡས་ཀྱི་ད་རྐྱེན་གཙོ་བོ་འདི་ནད་འབུ་ཨོ་མི་ཀྲོན་གྱི་ཨ་ནི་ནང་གསེས་ད་རིགས་གཙོ་བོ་འདི་BA.2, BA.2.38་དང་ཨ་ནི་4 and 5་འདི་ཚོ་གི་ད་ཅིག་མཁས་པ་ཚོ་གི་ཨ་ནི་ཡིན་པ་ད་འདིའི་རྐྱེན་ཡིན་པ་གི་ད་གསུང་གི་ཡོད་རེད། ད་འདི་མ་ཟད་རྒྱ་གར་ནང་ལ་ཉེ་ཆར་ཞིབ་འཇུག་གནང་བྱས་ཨ་ནི་ཨོ་མི་ཀྲོན་གྱི་རིགས་གསར་པ་ཅིག་BA.2.75་ཅིག་ཐོན་ཡོད་པ་ཨ་ནི་ཤེས་རྟོགས་བྱུང་ཡོད་རེད། དེའི་རིགས་དེ་ཨ་ནི་གཞན་དག་ལས་སྔོན་མ་ལས་ཨ་ནི་ཅིག་འཕར་ཡ་གི་ནུས་པ་དེ་ཨ་ནི་མང་དུ་ཡོད་པ་གི་ཚོད་དཔག་གནང་གི་ཡོད་རེད། ཡིན་ན་ཡང་འདི་ནད་འབུ་འདི་རིགས་འདི་གི་ཨ་ནི་ཁྱད་ཆོས་ཆ་ཚང་ཅིག་ང་ཚོ་གི་ད་ལྟའི་ཆ་ལ་ཨ་ནི་ཤེས་ཀྱི་ཡོད་མ་རེད། ད་ཞིབ་འཇུག་བྱས་དང་བྱེད་བཞིན་པ་རེད། ཨ་ནི་གནས་ཚུལ་འདི་ང་ཚོ་ཨ་ནི་ཐོན་པ་དང་ཨ་ནི་མི་མང་ཚོ་ལ་ཅིག་འགྲེལ་བཤད་ཞུ་ཆོག་པ་ཞིག་དེ་ནས་མཐར་འདོན་ཞུ་ཡ་དེ་ལ་ད་སྤྱིར་བཏང་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་ལྟའི་དུས་ཚོད་དེ་ལ་ཨ་ནི་ན་ཚ་འདི་འཕར་གྱི་ཡོད་པའི་གི་གནས་སྟངས་ཤིག་ཆགས་ཀྱི་འདུག་དེ་འདྲ་དུས་ཙམ་པ་ལ་ཚང་མའི་ངོས་ནས་ཨ་ནི་ལྷོད་ཡངས་མེད་པའི་ཐོག་ནས་ངེས་པར་དུ་གཟབ་གཟབ་གནང་རོགས་གནང་། དེ་ནས་ཅིག་བསྐྱར་དུ་ཨ་ནི་དྲན་གསོའི་ཆེད་དུ་ད་ཞུ་ཡ་ལ་ཅིག་འཛམ་གླིང་ཁྱོན་ཡོངས་ནས་ཨ་ནི་ཏོག་དབྱིབས་ན་ཚ་འདི་ད་ཅིག་གཙང་སྦྲ་འདི་ཕྱིན་ཡོད་མ་རེད། དེ་འདྲ་དུས་ཙམ་པ་ལ་ད་ཅིག་སྔོན་འགོག་གི་བྱེད་སྒོ་འདི་ཚོ་ངེས་པར་དུ་ཨ་ནི་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། འདི་ནང་གཙོ་བོ་འདི་ཁ་རས་གྱོན་ཡ། དེ་ནས་ཕྱག་བསིལ་ཡ་བྱས། དེ་ནས་མི་དང་མི་བར་ལ་རྒྱང་ཐག་བཞག་ཡ་དང་ཨ་ནི་ཅིག་འཛོམས་འཛོམས་ཆེན་པོ་དེ་འདྲ་ལ་གང་ཐུབ་ཐུབ་ཅིག་མ་ཕེབས་ཡ་གི་འབད་བརྩོན་གནང་རོགས་གནང་། དེ་ནས་གལ་སྲིད་ནད་རྟགས་དེ་འདྲ་ཡོད་པ་རེད་བྱས་ན་ལམ་སང་སྨན་ཁང་ཕེབས་བྱས་བརྟག་དཔྱད་གནང་རོགས་གནང་། ཨ་ནི་གལ་སྲིད་ན་ཚ་འདི་ཨ་ནི་ཐོན་པ་རེད་བྱས་ན། དེ་ནི་ངེས་པར་དུ་ཨ་ནི་ཟུར་བཀག་བདུན་ཕྲག་གཅིག་གི་ནད་རིགས་དེ་ཚོ་ནང་ལ་ལོགས་ཀ་ཟུར་བཀག་བཞུགས་བྱས་ཁ་རས་དེ་ཚོ་ཡག་པོ་བྱས་ནས་གྱོན་གནང་རོགས་གནང་། ན་ཚ་ཐོན་གྱི་ཐོན་གྱི་ཕྱི་ལོགས་ལ་དེ་འདྲའི་མ་ཕེབས་རོགས་གནང་། དེ་ནི་ད་གཙོ་བོ་སྔོན་འགོག་འདི་ཨ་ནི་སྔོན་འགོག་གི་ཁབ་འདི་ཆགས་བསྡད་ཡོད་རེད། ད་འདི་སྔའི་བདུན་ཕྲག་འདི་ནས་ཨ་ནི་རྒྱ་གར་གཞུང་ནས་སྔོན་འགོག་ཧ་ད་ཁབ་གསུམ་པ་བུ་སི་ཊར་ཌོ་ཛི་འདི་རྒྱ་གར་གཞུང་སྨན་ཁང་ལ་ཨ་ནི་ཅིག་རིན་མེད་ཐོག་ནས་ཕུལ་ཡས་འདི་འགོ་བཙུགས་ཡོད་རེད། ཨ་ནི་ད་ལྟ་ལོ་18་དང་ཡན་འདབ་འདི་ཚོ་ལ་ཨ་ནི་འདི་འདྲའི་དུས་སྔོན་འགོག་ཁབ་གསུམ་པ་འདི་བསྐྱོན་མེད་པ་རེད་བྱས་ན་འདི་གོ་སྐབས་འདི་ཟིན་བྱས་ངེས་པར་དུ་བསྐྱོན་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ཙམ་ཡིན། ཐུགས་རྗེ་གནང་།